Yeah། ང་ཚོའི་ལམ་འདི་རིང་པོ་ཡོད་ནས། མགོ་ཡར་བཀྱག་བྱས་འགྲོ། གནམ་སྤྲིན་པས་བཀབ་ཡོད་ནས། རྒྱབ་ལ་ཉི་མ་ཤར་ཡོད་དོ། ཧ་ཧ། ད་ག་རེད་ད། Oh, what's up, what's up, what's up? ཚང་མ་ལོ་ལ་སླར་ཡང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས from གོ་ལ་ཐ་ལ། གོ་ལ་ཐ་ལ། ད་མ་མ་ང་གིས་ད་ལྟ་འདི་ནས་མར་ཀེམ་དང་པོ་ཧེ་ལ་ཐོན་འགྲོ་ཡ་ཡིན། ཕ་གི་སྐོར་ར་རྒྱག་ནི་ཅ་ལག་འདྲ་བོ་ག་རེ་ཉོ་དགོས་འདུག་ལྟ་ཡ་རེད། Most happening ཧེ། ཧེ། ཉི་མ་འཁྲུག་པོ་ཡོད་ད། ལྟ་དགོས་ར། ག་འདྲ་འདུག་ཨ་ནི་ནོར་བུ་དང་བདེ་སྐྱིད་ནང་ལ་བཞག་ཡོད་རེད། བདེ་སྐྱིད། བདེ་སྐྱིད་ཨ་མ་དང་རྨོ་མོ་དབྱིན་བཤད་ག་འགྲོ་སོང་། ད་ང་གཉིས་འཁྱམ་འགྲོ་ཡ་ཡིན། བཟང་པོ་ནི་ཇིམ་འགྲོ་ཡ་ཡིན་ཟེར་ལུས་རྩལ་ཟེར། ད་ནང་ལ་སྤོ་བོ་མཉམ་པོ་ཕྲུ་གུ་གཉིས་བཞག་ཡོད། གཉིས་བཞག་ཡོད་རེད། ནོར་བུ་དང་བདེ་སྐྱིད། ནམ་རྒྱུན་ནང་ཁུ་སིམ་མེ་ད་ད་ཡོད་རེད། ཟ་ང་ཟིང་གི་རེད། ལྟོ་ཆོག་ག་རེད། ད་ཡིན་ནའི་ཁོ་རང་གཉིས་སྐྱིད་པོ་བྱུང་ཤག་གཙོ་བོ་འདི་གལ་ཆེན་པོ་རེད། ཡ་ཡ་ཡ་ཡ། ལགས་སོ། ས་སོ་ལེ། ད་ན་རེ་རེད་ལེ། གནམ་གཤིས་ཉི་མ་འདི། དེ་ཐུག་ན་མ་ཤེས་ཡ། འུ་རིང་འོར་རྒྱ་ཆེ། ཨོ་ཅུ་ཅུ། ཀི་ཅུ་གྱོ་ད་དེ། ཀོ་པྲ། Oh my god. ཤི་གྱོ། ལོ་ཟེར་དེ། དེ་པུ་རུ་རུ། ཤི་གྱོ། ཤི་གྱོ་དེ་ལ་ང་གི་ང་དེ། མིག་དེ་དོ་ན་ཅི་དེ་རོ་ཀུ་ཅོ་སོམ་ལ་ང་འགྲུལ་འགྲོ་དེ། These better names, oh, these names. ཡ་ལེ་ལེ་ཞི་ཅ། མང་པོ་ཤ་ས་ར་ས་མར་ད་བས། ཊ་ཕིག་རེད་ཤག་ཡ། ཨ་མ་ཧེ་ལ་ཊ་ཕིག་ད་ད་ཧེ་ཊ་ཕིག། Oh my god. ནས་ང་ཚོ་ལ་ཕིང་ཐག་ལེ་ཡིན་ལ་ཕིང་། ཨ་ད་ད་ཀེམ་དང་པོ་གི་ཧེ་ད་ད། Oh my god. ལ་ཕིང་ཚ་བོ། ཨ་ཅག་ཡང་གི་ལ་ཕིང་རག་སོང་། ཐང་ག་ཡོད་དུ་འཛིན་ཡོད་ར་ཧེ་རོ། Oh my god. ཝེ་ཡོད་སྒུག་འདུག་ཝེ་ལ་ཕིང་ཆེད་དུ་ཞུ་སྒུག་ཀེ། འདི་རེད་ལ་ད་འདི་ལོ་གསུམ་རག་མ་སི་འདི་ལ་ཕིང་འདི། ད་རེས་ཧེ་ཐ་མ་འདི་རེད་དོ། ཨ་མ་མི་ཨེ་འདྲ་མང་། གོམ་པ་རྒྱག་ས་ས་ཆ་མི་འདུག་ཀུ་ཅོ་རྒྱོ། ང་ལ་སུ་རེད་ཡ། ཏོ་ལ་རེན་སི་ཡོད་ལོ་ཆགས་ཡ། མི་ཉུང་ཉུང་ནས་མ་གཏོགས། Yummy, yummy, yummy. In my tummy, tummy, tummy. ཨ་མ། མ་མ་དང་ནུ་བོ་ཨ་མ་རྗེས་ལ་ཐུག་ཡོད་དང་གོ་ད་ཐུག་སོང་ཟེར། ཨོ་དེ་ཧེ་ལ་ཐུག་སོང་། ཡ་ཅིག་གི་དང་ཧ་རེ་རེ། ག་དེ་ཉོས། ཁྱམས་ག་ལ་བཞག་ཡ། ཕོ་གཅིག་མོ་གཅིག་ཡོད་ར། ཕོ་གཅིག་དང་བུ་མོ་གཅིག་ད་མི་གཅིག་ཡོད་དེ་ཚོ། ཨོ་ཡ། ད་ཕ་ཡི་སྟོན་ད་ཕ་ཡི་ག་རེ། འདི་ཁ་སང་སང་ཡ་རེད་ཟེར། བུ་དང་བུ་མོ་བུ་དང་བུ་མོ། སང་པ་ས། གློག་བེད་སྤྱོད་དུ། ཉི་མ་འདི་ཨ་ཞང་ནང་ཁ་ཆེ་ཨ་ཞང་ནང་འདུག་གི། ཙག་ཙག་བེད་སྤྱོད་བྱེད་དགོས་མི་འདུག་ད་དེང་སང་། ཨ་མ་ཏུ་དེང་སང་གི་མོ་དང་ཨ་ཅག་ཐུག་པ་འདྲ་རེད། འདི་ཕར་སི་ཊི་ཊའིམ་འདི་ཐུག་པ་ར། ཨོ་ཡ། ཨ་ལས་སོ། འོ་ཙི། འོ་ཙི། སོ་རྒྱག་གི་རེད་ཨ་མ། ནོ་ནོ་ནོ་ནོ། སོ་རྒྱག་ར་ཨའུ་ཆི་གི་རེད། མ་ཧག་ཆི། མ་ཨོ་ཐུ་ཆི་ཨོ་ཐུ་ཆི། ཨོ་ཐུ་ཆི་ནོ་པོ་པི་ལི་ཛི། ཨོ་ཐུ་ཆི། ཨོ་ཐུ་ཆི་ཡ་ཡ་ཡ་མ་ཡ། ཡ་ཨོ་ཐུ་ཆི། ཨོ་ཐུ་ཨོ་ཐུ་ཨོ་ཐུ། ཨོ་ཐུ། མོ་མ་ཧག་མོ་མ་ཧག་ཧག། ཡ་ཡ་དེ་དེ་ཤི། ཨོ་ཡ། སོ་རྒྱག་ཡོང་ཆི་དེ། སོ་རྒྱག་ཡོད་ད། ད་ལྟ་དེ་སྦུག་ལ་ཉལ་ཏེ། ཁ་ཚིག་ས། ཕྱི་ལོ་མ་རུ་ཕྱི་ལོ་དེ་ཕྱི་ཕྱི། ཞག་ཏང་། ཡ། བདེ་སྐྱིད། ཡ། རྟེན་འབྲེལ་ཆེ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་ལོ་བརྒྱ། བཀྲ་ཤིས་བདེ་ལེགས། བུ་མོ་ལོ་ས། ཁ་ལ་གཟུགས་པོ་ཞུ་བཟོ་དེ་ཡོད་ས་རེད། ཨ་ཞེ་ཁ་ཡེ་རོ་རེད། ཁ་ལག་མ་ཟ་ཡག་པོ་ཟ་བ་དང་བ་དེ་འདྲ་དེ་འདྲ་ག་འདྲ་རེད། དེ་སི་ཧེལ་ཐི་གོར་དང་བ། ཧེལ་ཐི་ཆ་ན་སྐམ་པོ་ཟོས་ལ་སྐམ་པོ་ཟོས་སྐམ་པོ་ཟོས་ན་རྒྱགས་པ་ཟོས་ལ་ཟ། མ་རེད་ཁ་ལ་ཁ་སུ་བེ་ཇ་པན་ཆེ་ལ་ངས་ལབ། པི་ཀ་པུ་ལས་ནུ་བ། དཀའ་ལས་ཁག་ཡ་མི་འདུག་ཁོ་གཉིས་དཀའ་ལས་ཁག་ཡ་མི་འདུག་ད། གཅིག་རྒྱུག་གཅིག་རྒྱུག་འདུག་ཡ། ནུ་བུ་ཡ་ཡ་སྐྱིའུ་ཆུང་ཡ་སྙིང་རྗེ། ནམ་རྒྱུན་ཕ་གི་ཡིན་ན་ཁོ་རང་གཅིག་པུ་རོ། ཡ་མེད་ན་ང་རེད་ཡ་མེད་ན་མ་མ་རེད། འདི་མ་གཏོགས་ཁོ་ལ་རོགས་པ་འགྲོ་ཡོད་མ་ར་སྙིང་རྗེ། ད་ད་རིང་འདི་ནང་གོང་ཚད་སླེབས་ཨ་ནི་བདེ་སྐྱིད་གོང་ཚད་སླེབས་དེ་ཡོད་རོ། ཨ་མ་ཞོགས་ཀས་མིག་བཏང་བ་ད་བདེ་སྐྱིད་རེད་ད། ཨ་ནི་ནང་ལ་ཁྱི་ཡོད་ར་ཀ་ཀྲུ། ཀ་ཀྲུ་ལ་ད་དགའ་སྐྱོར་ད་ཁོ་ཉི་མ་ཉིན་ག་ཀ་ཀྲུ་ད་བདེ་སྐྱིད་རྒྱུག་འདུག་ད། འདི་དོ་མ་སི་ཊར་ཤེཕ། མ་སི་ཊར་ཤེཕ་འདི་དོ་མ་སི་ཊར་ཤེཕ། ཨོ་ད་ང་ཚོ་གོ་ད་ཁ་ལག་ཟ་དེ་ཡིན། ནོར་བུ་ད་རྩེད་མོ་རྩེ་ད་ཟ་རེད་ཟ་ཡིན་ད་དོ་མེད་དོ་དོ་རེད། ད་ཟ་སོང་མི་འདུག་བདེ་སྐྱིད་ལྟར་གི་རེད་ལ་ཡིན། ཨ་ནི་མ་མ་དོ། ལས་པ་ལ་དོ། ང་ཚོ་ཁ་ལག་ཟ་དེ་ཡིན། ང་བདེ་སྐྱིད་དང་ཨ་མ་ནི་ཞོགས་ཀས་ནས་དབྱིངས་ཤེས་ག་འགྲོ་སོང་ད་ལས་མི་འདུག་ད་ལྟའི་ལས་མི་འདུག་ཨ་ནི་བཟང་པོ་ཕྱི་ལོགས་འགྲོ་སོང་། འོ་དེ་འདྲ་རེད། ཨ་དེ་འབྲས་དང་ཤ་ཤིང་པི། མ་སི་ཊར་ཤེཕ་དེ་དོ་མ་སི་ཊར་ཤེཕ། ཕ་ལ་ཁ་ལག་དཔེ་ཞིམ་པོ་བཟོས་ཀྱི་འདུག་འདི་སི་ཝེ་དེ་ཡ་ད་པ་མར་ད་ནང་ལ་བཟོས་རྒྱུ་རེད་ཨ་མ་ཡིས་བཟོས་རྒྱུ་རེད་ཡོད་ཡོད་ཞིམ་པོ་འདུག་ཕྱི་ལོགས་སི་ཝེ་ཉོ་དགོས་ཡ་ཁོ་རུ་མི་འདུག་དེ་དཔེ་བྲོ་ཡག་པོ་འདུག་ཞུ་གི་འདུག་ལབ་ཉན་བས་ལ་མ་གཏོགས་ཞུ་གི་འདུག་ལབ་ད་ངས་ཅི་ཅི་ཅི་ངས་ཅི་ཅི་ཅི་བྱས་ནས་མ་མ་མ་བྱས་སུ་ཏི་ནི་ཨ་ཞུ་ཅི་འདྲ་བ་མ་ཞུ་ཅི། ད་པ་ལ་ཡིན་ང་ཚོ་དགོས་རྒྱུ་རྒྱ་བཅུག་མི་འདུག་གོང་ཚད་ནས་རོ་སྐྱིད་པོ་ཅིག་བྱས་ས་ད། ཡ་ཡ།